སྤྱི་ཟླ་5པའི་ཚེས་1ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་ཡོད་པ་དང་། ཕྱི་ལོ་2022ལོའི་སྙན་ཐོ་ནང་ཆོས་དད་རང་དབང་རྡོག་རོལ་ཐད་བྱེ་བྲག་ཏུ་དོ་སྣང་བྱ་ཡུལ་གྱི་རྒྱལ་ཁབ་ཁག་ཅིག་དང་། དེ་བཞིན་དམིགས་བསལ་དོ་སྣང་བྱེད་དགོས་པའི་རྒྱལ་ཁབ་བཅས་སྡེ་ཚན་གཉིས་ལ་དབྱེ་ཡོད་པ་རེད། སྙན་ཐོ་བརྒྱུད་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་དང་ཀིའུ་པ། འབར་མ། ཨབ་གྷ་ནི་སི་ཐན། བྱང་ཀོ་རི་ཡ་དང་སི་རི་ཡ་སོགས་ཆོས་དད་རང་དབང་རྡོག་རོལ་ཐད་བྱེ་བྲག་ཏུ་དོ་སྣང་བྱེད་དགོས་པའི་རྒྱལ་ཁབ་དང་། དེ་བཞིན་ཨི་ཇིབ་དང་ཨི་རག། མ་ལེ་ཤི་ཡ་དང་ཤྲི་ལང་ཀ། ཏུར་ཀི་སོགས་དམིགས་བསལ་དོ་སྣང་གནང་དགོས་པའི་རྒྱལ་ཁབ་ཀྱི་སྡེ་ཚན་ཁོངས་སུ་མིང་འདོན་དགོས་པ་བརྗོད་འདུག། རྒྱལ་ཁབ་དེ་དག་ཁྲོད་རྒྱ་ནག་ལྟ་བུ་མཚོན་ན། འདས་ལོར་རྒྱ་ནག་གཞུང་གིས་དབང་སྒྱུར་འོག་ཡོད་པའི་མི་རིགས་རྣམས་ལ་གསང་མྱུལ་ལྟ་ཞིབ་དང་ངོ་གདོང་ངོས་འཛིན་གྱི་འཕྲུལ་ཆས་བེད་སྤྱོད་ཀྱིས་མང་ཚོགས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ལྟ་ཞིབ་ནན་པོ་བྱེད་ཀྱི་ཡོད་པ་མ་ཟད། དེ་བཞིན་ཐེངས་འདིའི་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་ཡང་མུ་མཐུད་བོད་མི་ཚོར་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་ཡོད་པ་འཁོད་འདུག། དེ་ཡང་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཕྱི་ལོ་2019ལོར་འཛིན་བཟུང་བྱས་པ་ནས་བཟུང་ཁོང་ལ་ནང་མི་སྤུན་ཉེ་སོགས་ཀྱིས་ཐུག་འཕྲད་བྱེད་རྒྱུར་བཀག་འགོག་བྱས་པ་དང་། ཕྱི་ལོ་2020ལོར་ཁོང་ལ་ཁྲིམས་བཤེར་དང་དྲང་བདེན་མེད་པའི་ཐོག་ནས་ལོ་4ཡི་བཙོན་འཇུག་ཉེས་ཆད་བཅད་ཡོད་པ་སོགས་ཀྱི་གནས་ཚུལ་རྣམས་ཡང་ལུང་འདྲེན་གནང་སྟེ། བོད་ནང་གི་བོད་མི་དང་ཡུ་གུར་སོགས་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་གྲངས་ཉུང་མི་རིགས་ཚོའི་ཐོག་དྲག་གནོན་གྱི་སྲིད་བྱུས་མུ་མཐུད་འཛིན་བཞིན་ཡོད་པར་ཐེར་འདོན་གནང་འདུག། ད་དུང་སྙན་ཐོ་འདི་ཡི་ནང་བོད་ཀྱི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་མཚན་ཐེར་འདོན་གནང་འདུག། ཁོང་ནི་རྒྱ་ནག་གཞུང་གིས་ཕྱི་ལོ་2020ཕྱི་ཟླ་10པའི་ནང་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་ལྷ་སའི་རྒྱ་ནག་གི་གསང་བའི་མི་སྣ་དང་རྒྱ་ནག་གི་སྤྱི་བདེ་ཉེན་རྟོག་པས་གློ་བུར་འཛིན་བཟུང་བྱས་པའི་རྗེས། ཁོང་གི་གནས་སྟངས་ཁ་གསལ་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་གསང་བའི་སྒོ་ནས་མི་ལོ་10ཡི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་འཁོད་ཡོད་པ་རེད། སྙན་ཐོ་ནང་རྒྱ་ནག་གཞུང་ནས་མུ་མཐུད་བོད་མི་ཚོར་རང་ཉིད་ཀྱི་ཆོས་ཕྱོགས་ཀྱི་བྱ་གཞག་ལག་བསྟར་ཐད་དམ་དྲག་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་གནད་དོན་ཐད་ཐེ་ཇུས་དང་སྟངས་འཛིན་བྱེད་ཀྱི་ཡོད་པ་སོགས། རྒྱ་ནག་གཞུང་གི་སྲིད་བྱུས་དང་ལེན་མ་བྱེད་མཁན་གྱི་གྲྭ་བཙུན་ཚོར་དགོན་སྡེ་ནས་ཕྱིར་འབུད་དང་བཙོན་འཇུག་བྱས་ཡོད་པ་སོགས་གསལ་འདོན་གནང་འདུག། རྒྱ་ནག་གཞུང་གིས་ཆོས་ལུགས་རང་དབང་ཐད་རྡོག་རོལ་མུ་མཐུད་གཏོང་བར་བརྟེན། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་དེ་བྱེ་བྲག་ཏུ་དོ་སྣང་བྱེད་དགོས་པའི་རྒྱལ་ཁབ་ཁོངས་སུ་བཞག་ཡོད་པ་དང་། ཆོས་དད་རང་དབང་རྡོག་རོལ་གཏོང་མཁན་དམར་ཤོག་ཚོགས་པའི་དཔོན་རིགས་རྣམས་ལ་ཉེས་ཆད་བཀལ་ཡོད་པ་སོགས་འཁོད་འདུག། We are gathering to honor the 11th Panchen Lama. དེ་ཡང་ཉེ་ལམ་ཕྱི་ཟླ་4པའི་ཚེས་25སྟེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ནུ་རི་ཁྲ་ཀིལ་ལགས་ཀྱིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་བཟུང་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་འབྲེལ། རྒྱ་ནག་གཞུང་གིས་སྟངས་འཛིན་དང་དམ་དྲག་གིས་བོད་ནང་ཆོས་དད་རང་དབང་ལ་རྡོག་རོལ་གཏོང་བཞིན་པར། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དེ་བཞིན་རྒྱ་ནག་གི་སྟངས་འཛིན་འོག་གི་བོད་དང་ཤིན་ཅང་ནང་གི་ཆོས་དད་རང་དབང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པར་བློ་འཚབ་ཆེན་པོ་ཡོད་པ་གསུངས་གནང་འདུག། The CCP's religious freedom violations. གཞི་རྩའི་ཤོག་གྲངས་80ལྷག་ཡོད་པའི་སྙན་ཐོ་དེ་ཡི་ནང་། འདས་ལོར་རྒྱལ་ཁབ་28ལྷག་གི་ནང་ཆོས་ལུགས་རང་དབང་རྡོག་རོལ་གཏོང་བའི་གནད་དོན་ཞིབ་ཕྲ་འདོན་སྤེལ་དང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་དེ་འབྲེལ་ཨ་རིའི་སྲིད་གཞུང་ལ་གནད་དོན་ཁག་ཅིག་ཀྱང་ཞུ་སྐུལ་གནང་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།